འདྲའི་གི་ད་ཚོགས་པ་དེ་ནང་ལོགས་ལ་སྤྱིར་བཏང་ནང་ཆོས་དང་དེ་འདྲའི་གི་བཀའ་སློབ་གནང་མཁན་ཡོད་རེད། ད་དགེ་བཤེས་རྣམ་པ་དེ་འདྲ་ཡོད་རེད། ནང་ཆོས་དེ་ཚོ་དེ་ནང་ལོགས་མཉམ་ཞུགས་བྱེད་ཀྱི་མེད། དེ་ནང་ཆོས་མཉམ་ཞུགས་བྱེད་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་བསྡད་ཀྱི་མེད་ན་ཧ་གོ་གི་མི་འདུག་ཨ་ནི་ག་ཅི་ཡིན་ན་དེ་ནང་ཆོས་གསུང་མཁན་གསུང་བྱས། ཨ་ནི་ཡང་ནང་ཆོས་ཐོག་ལ་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བྱས། ཡང་ཆབ་སྲིད་ཀྱི་ཉིན་མོ་དེ་ལ་ཨ་ནི་རྦད་ཁོ་རང་ཞེན་ཁོག་དང་ཕྱོགས་ཞེན་གྱི་མགོ་ལ་འཁྱེར་བྱས་ཡོང་བཞག་གི་འདུག་དེ་ཡོང་བྱས། ཨ་ནི་ཡང་མིན་ན་མཐོང་ན་མཐོང་མེད་མདོག་མདོག་འདྲ་བོ་ཅིག་དང་། ཡང་མིན་ན་གོ་ན་གོ་མེད་མདོག་མདོག་འདྲ་བོ་ཅིག་དང་། ཨ་འདྲའི་འདྲ་བོ་ཅིག་རྣམ་པ་གི་ཚུལ་དུ་ཞུ་གི་ཡོད། འོ་འདི་བྱས་ནས་ནང་ཆོས་ཉན་དགོས་ཡ་མི་འདུག་ནང་ཆོས་ཉན་ས་ད་བཀའ་སློབ་དེ་རྒྱལ་བ་ཀརྨ་པ་གོང་ས་མཆོག་གོང་མ་རིན་པོ་ཆེ་ཁོང་རྣམ་པ་གིས་གསུངས་བཞག་རྒྱུ་དེ་ལས་གཞན་པ་ཅིག་ད་ག་ཡི་གསུང་ཡ་ཡོད་ཀྱི་མ་རེད། སུ་གང་ཅིག་ལ་འོ་འདི་འདྲ་རེད། ད་དེ་རིང་དངོས་གནས་སྐོར་ཁ་བ་གཉིས་ཀྱི་འདྲ་བོ་ཞུ་ཞིག་ལ་སོ་ད། འདི་ནང་ལོགས་ལ་ཡ་དགེ་བཤེས་ཁ་ཤས་ཅིག་ཡོད་རེད། ཆོས་བཤད་ཉིན་མོ་དེ་ལ་ཡ་ཆོས་བཤད་ནས་ཕར་འཁོད་བསྡད་ཀྱི་རེད། ཆབ་སྲིད་སྒང་ལ་ཡ་ཕྱོགས་སུ་ལྷུང་ནས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བ། དེ་མེད་ན་བོད་ལ་ལོག་རྒྱུ་ད། བཤད་མགྱོགས་དེ་ཚོ་འགྲིག་སོང་། སྐུ་ངོ་སྤེན་པ་ཚེ་རིང་གི་བཤད་མགྱོགས་དེ་ཚོ་འགྲིག་སོང་། རྒྱ་ཡང་སྲིད་རྒྱ་ནག་ལ་རྩིས་སྤྲད་ནས་འགྲིག་སོང་། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འགྲིག་སོང་། ཁམས་ཨ་མདོ་མངའ་རིས་དེ་ཨ་ནི་བོད་ཀྱི་ཁོངས་གཏོགས་མ་རེད་ལབ་ནས་ལས་འགྲིག་སོང་ལབ་དེ་ངས་དགེ་བཤེས་ཁ་ཤས་ཅིག་ཡོད་རེད་ད། དེ་རིང་ཞུ་དངོས་གནས་དྲང་པོ་ལབ་སོང་།